བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་ཅེཀ་སྤྱི་མཐུན་རྒྱལ་ཁབ་ཀྱི་ཕྱི་སྲིད་ལྷན་ཁང་གི་དཔོན་རིགས་དང་གྲོས་ཚོགས་འཐུས་མི་ཁག་ཅིག་དང་མཇལ་འཕྲད་ཀྱིས་བོད་དོན་ཞུ་སྐུལ་གནང་འདུག། 2024་ལོའི་སྤྱི་ཟླ་10་པའི་ཚེས་14་ཉིན་ལ་ཅེཀ་སྤྱི་མཐུན་རྒྱལ་ཁབ་ཏུ་ཚོགས་ཡོད་པའི་ཉིས་སྟོང་ཞི་བདེ་གླེང་སྟེགས་ཀྱི་ཉི་མ་གཉིས་པ་དེ་ལ་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་ལྷན་ཞུགས་གནང་སྟེ། ཚོགས་འདུ་གྲུབ་རྗེས་སྲིད་སྐྱོང་མཆོག་གིས་ཅེཀ་སྤྱི་མཐུན་རྒྱལ་ཁབ་ཀྱི་གྲོས་ཚོགས་གོང་མ་དང་ཕྱི་སྲིད་ལྷན་ཁང་གི་ཆེས་མཐོའི་དཔོན་རིགས་ཚོ་དང་མཇལ་འཕྲད་ཀྱིས་བོད་དོན་ཞུ་སྐུལ་གནང་འདུག། སྐབས་དེར་ཅེཀ་སྤྱི་མཐུན་རྒྱལ་ཁབ་ཀྱི་ཕྱི་སྲིད་ལྷན་ཁང་གི་འགྲོ་བ་མིའི་ཐོབ་ཐང་གི་ངེས་སྟོན་པ་ལྕམ་ཝེ་རོ་ནི་ཁ་མི་ཁོ་ཝ་མཆོག་ནས་ཅེཀ་སྤྱི་མཐུན་རྒྱལ་ཁབ་ངོས་ནས་རྒྱལ་སྤྱིའི་ཚོགས་འདུ་མང་པོ་ཡི་ཐོག་ལ་བོད་དོན་གླེང་སློང་གནང་ཡོད་པ་གསལ་བཤད་དང་སྦྲགས། ལོ་རྗེས་མར་སྤྱི་ནོར་༸གོང་ས་༸རྒྱལ་བ་རིན་པོ་ཆེ་མཆོག་གི་གོ་སྟོན་སྲུང་བརྩི་ཞུ་ཕྱོགས་ཐད་ནས་གྲོས་མོལ་གནང་ཡོད་པ་གསུངས་འདུག། དེ་བཞིན་སྲིད་སྐྱོང་མཆོག་གིས་ཅེཀ་སྤྱི་མཐུན་རྒྱལ་ཁབ་ཀྱི་གྲོས་ཚོགས་གོང་མའི་འཐུས་མི་ཕཱལ་ཧྥེ་ཤར་ལགས་དང་གྲོས་ཚོགས་གོང་མའི་ཚོགས་གཞོན་ཨོ་བར་ཝེ་ཟར་མཆོག། གཞན་གྲོས་ཚོགས་འོག་མའི་འཐུས་མི་གཞན་ཁག་ཅིག་དང་མཇལ་མོལ་གནང་ཡོད་ཅིང་། སྐབས་དེར་གྲོས་ཚོགས་འཐུས་མི་རྣམ་གཉིས་ནས་བོད་དོན་ལ་མུ་མཐུད་ནས་ཐུགས་སྣང་དང་རྒྱབ་སྐྱོར་གནང་རྒྱུའི་ཞལ་བཞེས་གནང་འདུག། གཞན་ཡང་སྲིད་སྐྱོང་མཆོག་ད་ལན་ཉིས་སྟོང་ཞི་བདེ་གླེང་སྟེགས་ངོས་ནས་གོ་སྒྲིག་གནང་བའི་དགོང་ཚིགས་ལ་ལྷན་ཞུགས་གནང་སྐབས་ཕོ་ལན་ཌིའི་སྲིད་འཛིན་ཟུར་པ་དང་བོ་ལི་ཝར་གྲོས་ཚོགས་གོང་མའི་འཐུས་མི་ཁག་ཅིག་དང་ཡང་མཇལ་མོལ་གནང་འདུག།